ཧའི་ཚང་མ་ལོ། ཞོགས་པ་བདེ་ལེགས། ཨ་ནི་welcome back to my channel. ཨ་ནི་དེ་རིང་གཟའ་སྤེན་པ་རེད། ཞོགས་པ་ཆུ་ཚོད་འདི་རེད། 5:50་རེད་ཤག་ད་ལྟ་ཞོགས་པ་ནི་འདི་ཅི་ཟེར་ག་རེ། ནིའུ་སི་བག་བ་སི་འདི་ཡོད་བཏང་ཚེ་ཞོགས་པ་སྔ་པོ་ནི་ཡོད། ཉིན་གྱི་ནི་མ་ར་གྲོང་པ་ཁྱིམ་མཚེས་གང་ཚ་ལངས་བྱས་རེད་ཡོད། ཆུ་ཚོད་5:50་ཟིན་ཤི་མི་དེ་ཞོགས་པ་རྟག་པ་བཏང་གི་རེད་ཧོ་ཡ། ཉལ་འོར་བྱུང་བ་ལྷོད་ལྷོད་ཕྱིན། ད་ད་ང་ཚོ་ཨ་མ་ང་ཚོ་གཉིས་ལྟད་མོ་ལྟ་ག་འགྲོ་བསམ་སོང་། ཞོགས་པ་ཆུ་ཚོད་8་པ་ག་སྐད་ད་སྐར་མ་15་གི་ཤོ་དེ་རེད། དུ་རན་དར་2་དེ་ཡོ། རི་བེན་ཇི་ལབ་དེ་རེད། འོ་འདི་ཕྱིན་ནི་ཨ་ནི་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ད་ཨམ་ཅོག་ཧུག་ཏུ་ཨམ་ཅོག་ཡོད་ཚ་འོར་ད་ཡི་ཤེས་ཨེ་འདྲ་གྲོང་པ་ཁྱིམ་མཚེས་ཁྱེད་འདི་སྨྱོན་པ་རེད་ཁྱེད་རང་ཚོ་ད། སྨོན་ལམ་རྒྱབ་ལོ་མཇུག་མ་ཨེ་འདྲ་མ་ཁྱེར་བ་ཤོག་ལ། དེ་འདྲའི་གཏིང་ནག་པོ་འདུག་པ་བུ་རེད། ད་ད་ད་ཨེ་འདྲ་བཏང་གི་འདུག་ཞོགས་པ་ནི། ཟུར་ལ་མི་ག་ཚོད་ཉལ་ཉལ་ཡོད་ར་ཡ། ང་ཚོའི་གནས་པའི་ནི་ཉལ་འོ་ར་ཡ། གུང་སེང་སྐབས་དུ་ཉལ་འོ་ར་བྱུང་བ་ཨེ་འདྲ་ཡོད་ར་ད། ཨེ་འདྲ་རེད། ད་ང་ཚོ་ལྟད་མོ་ལྟ་ག་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཆུ་ཚོད་7:15་ཟིན་ཤག་ད་ལས་སི་མ་ཚོད་ལ། དུ་རན་དར་ཛིན་དཱ་བཱད། ज़िंदाबाद। देखो ना, देखो ना, गाइस, देखो ना, सुबह सुबह उठ के जाता है। མི་ཁ་ཤས་གཉིད་ཙོག་ག་རེ་གི་ཆུང་ཞིག་ཧི་དི་གི་འོར་རྒྱ་དེ་བཞིན་མི་ཚང་མ་གཉིད་ཙོག་མེད། མི་ཁ་ཤས་གཉིད་ཙོག་འོར་རྒྱ་དེ་འདུག་ལ། དུ་རན་དར་འདི་ཤུགས་ཆེ་དྲགས་ནི་ག་ཆུ་7་ཆ་རེད། ད་ང་ཚོ་མའི་སོར་སླེབས་སོང་། ད་བ་སི་ཁ་ལོ་བ་སི་ཊེན་ད་ཅི་རེད། མི་7་ཅི་ལ་སླེབས། མི་སྒོར་བཙུགས་མོ་སྟ་ཡང་། མི་བཙུགས་མི་ཡ་མ་གཉིད་ཁུག་ཅི་བྱ་ཚ་མི་དང་གཉིད་ཁུག་ར་ནི། ད་ལ་བིས་ཀི་ས་འདི་ཤི། ད་སྦྱིན་བདག་ཆེན་པོ་ད་ཉེ་ག་ཁྲལ་ཡིན་ས་ཉེ་ཁྲི་ཡིན་ན་ཅིག་དམ་བཞག་ཡིན་ས་མ་གི་ལ། ང་ཚོ་བྷི་རེག་ཕ་སི་ཟ་ལེ་ཡིན། བ་སི་ཊེན་ཁོ་རང་ག་ཅིག་ཟ་མོ་དེ་ལ། བ་སི་ཊེན་ལ་ཟ་ཁང་ཅིག་ཡོད་མ་ཤེས། ཨམ་ལ་ལ་ད་ཧ་ཟེར། ಒಂದ ಇಡ್ಲಿ ಸಾಂಬಾರ್ ಡೀಪ್. ಇಡ್ಲಿ ಸಾಂಬಾರ್ ಡೀಪ್. ಆಮೇಲೆ ಅದು ವರ ಬೇಡ. ང་བ་ར་མོ་ང་ཇིབ་མེད་རྒྱུ། ཡ་ཀྲོས། ད་ཁོ་མི་ཧན་ལ་ཁོ་འདུག་ར། སྐད་ཆ་འདི་ཉན་མ། དེ་ད་ཁོ་ཚོ་སོ་ལེ་མི་ཡ་ཤི་ཡང་ར་བ་ལུང་ཅིག་ལ། ལའོ་ལ་ཡོད། ཀ་ལ་ས་ཁོ་ཨིད་ལི་སམ་བར་ཇིབ་ལ་ར་ལ། ཨིད་ལི་པུ་ར་ཆུ་གི་ནི་ཤི། ང་ཅི་ཏུ་ཏིང་ཏིང་། ང་ཨིད་ལི་ཟ་ཟ་ཡིན། ཨ་མ་ཟ་ཟ་སོ་ད་ལྟ་དོ་ས་ཟ་དེ་ཤི། ལྟད་མོ་དང་ཁོ་ཚོས་ལྟད་མོ་དང་འགྲོ་ཡིན། སྒོ་ཕྱེ་རྒྱུ་ཞིག་ར་ག་འགྲོ་ཡིན་ལ་ཟེར། སྒོ་ཕྱེ་རྒྱུ་ཡིན་ག་འགྲོ་ཡིན་ན་མི་བཏང་མ་ཤེས་པ་ག་འགྲོ་རེད་ནི་ང་འོ་ཁ་ཆག་འདུག་སྨྱོན་པ་ཡིན་རེད། ང་འགྲོ་ཡིན་གཏོང་གཏོང་ཉེ་ཞིག་སྟོན་ད། ཉི་མ་པུར་ཐུང་ད། ཨ་ཁ་ཉི་མ་བུ་སོག་ལོ་ཚུ། སྟོང་པ་རེད་ཤག་ལེ། སྟོང་པ། ཟས་བཏུང་ཡང་ད་ལྟ་མི་འདུག་པུར་སྟོང་པ། We are first show མ་རེད། ང་ལ་ཆུ་ཚོད་8་ལ་ཤོ་ཅིག 41, number one. དེ་རེད་དེ། ངའི་ག་ཅིག་ཨའུ་ཊི་ཕིཊ། ཐི་ཡེ་ཊར་སྟོང་པ་རེད་ཤག་ཕྱིན་བསྡད་ད། ད་ཉལ་ནས་ཉལ་འདུག་དཀོན་མཆོག་བད་ཏན་ཏོག་ཞིག་ཉལ། དེ་ལྷག་ག་འོར་ད་ལྟད་མོ། བད་དེ་ན་ད་གཉིད་ཤོར་ས་རེད། ཨེ་འདི་ཉལ་བསྡད་ད། ཨེ་འདི་བསྡད་འོང་མི་འདུག་ར་ཡ་ཡ་སྐྱ་འདི། ཨེ་འདི་འདི་གཉིད་ཤོར། རྐང་པ་བརྐྱངས་བསྡད་ད་འདིར་གཞན་པ་རྐང་པ་བརྐྱངས་སོང་ད། ཨོ་ཨེ་སྐྱེ་ཌི་ཕ་རེན་ཤི་ཡེཊ་བྱེད་དེ་ཌི་ཕ་རེན་ཤི་ཡེཊ་བྱེད་དེ་ཤག་ང་ཚོ་མ་ཨེ་སི་བཏང་མི་འདུག་ཡག་པོ་ཐོན་ད། མོ་ཡང་འདི་དེ་ཞིག་གོ་ཚུགས། འདྲ་བོ་ཆགས་སྟེ་ར་ང་ཚོ་འདི་སེ་གི་ད་ཡ་ཨ་མ་ཡ། ཤི་ར་ནི་ནི་ཡ་དེ་དེ། Hello, I am Doctor Vinay. ཨིན་ཊར་ཝལ་ཆ་སྟ་ར་ཡ་ང་ད་གཉིད་ཧོར་ཤོར་ཤོར་ད་མ་ད། འདི་ཤེས་ཀྱི་མ་ཤེས་གཉིད་ཆ་སྟ་ར་ཨ་འདི་ཤེས་ཤོར་ཤོར། ད་ཨ་མ་ཀོ་ཕི་དང་ཀོ་ཕི་ཅིག་ཉོས། ཨ་ནི་ང་ཅིང་ཁ་ཁྲིག་ཅིང་ཁ། Consistency brings control. ཨ་མ་ལགས་ཡིན་དེ་ངས་ཀོ་ཕི་མི་འདུག Strawberry mint tea. Strawberry mint cooler ཅིག་ཝིན་ཚ་ཨ་མ་ཉག་ལེ་ལ་སྟེ་ལ། ང་ད་ཆ་ག་ལང་ཐ་ཉག་ཚེ་ཡིན་ལ། Time is flying. Time is flying. Time is ལེ་ད་མ་འདི། ང་ཚོ་ཡི་བེག་ལ་ང་དོན་ཡིན་བ་ལ། We are getting older and older, so enjoy your life. ཨོ་འདི་ཡེ་སོ་ལ་སེ། བ་ཊ་ཤོ་རུམ་ལ་ཡིན། ཨ་མ་ཡི་ཅ་པལ་ཉོས། ཨ་མ་མོ་རང་ལ་ཡི་ཅ་པལ་ཉོས། ཉོ་དགོས་བསམ་སོང་། ཕྱུ་པ་བ་ལ་ཁྱོད། ཕྱུ་པ་བ་ལ་ཁྱོད་ཨེ་འདྲ་ཞིག་ཉོ་དགོས་བསམ་སོང་ཨ་མ་ཡི། དུ་རན་ཏར་ཏར་ལ་སིབ་ཤོས་ཡོད་པར་བྱེད། མི་ཚོ་ཙག་གེ་ཙག་གེ་ལ་ར་ཐོག་ལོན་ཤོད། ཌི་ཛའིན་དེ་གཉིས། དེ། ང་བ་ཊ་ཀམ་ནི་ནང་བི་ཌིའོ་རྒྱག་འདི་དེ། བ་ཊ་ཤ་ཁ་ད་བ་ཊ་ལོ་གོ་མི་འདུག Buy one get one free རེད་ད། རྫུན་མ་ཤེས། བ་ཊ་ཀམ་ནི་ནང་buy one get one free. འདྲ་མི་འདྲ་ལེགས་ད་ད་ད་འགྲོ་ད། རྒྱ་གར་ལ་ཡོད་ས། ये भैया है डिस्काउंट देते हैं। उसको पूछो बाद में देखो। འགྲོ་འགྲོ། देखो ना, देखो ना, देखो ना। ཚོ་པ་ལ་ལ་ལེབ་ཊོབ་བེག་ཅིག་ངས་ད་ཁོ་པེག་བྱེད་དགོས་ས། ཡང་པེག་དེ་ངས་ཁོང་ཆེན་མོ་ད། ན་ཁྲིག་ག་བི་ལིང་ངན་འདྲ། ད་ང་གཉིས་སི་ཏི་ཉོ་ག་འགྲོ་འདོད་རེད། ང་ཚོ་ནང་མི་ཚང་མ་ཧུར་ཧུར་རྐྱང་རྐྱང་འདུག་པི་ཏི་རྒྱག་གིན་བྱེད། ཨ་མ་རྒྱག་པས། ང་ལས་ཀ་གཞུང་ལས་ཀ་ལས་བྱེད། ཨ་པ་ལགས་གྲོས་ཚོགས། ཨ་ནི་ཚང་མ་ལས་ཀ་རེད་ཤག་ད་ནང་མི་ཚང་མ། ཨོ་ཤི་ད་ཨ་མ་ལགས་སི་ཏི་སྐོར་ལ་ཚོ། ཨེག་སི་ཨར་མི་ར་སི་ཏི་རྒྱག་དེ་ཧུར་པོ་ཡོད་ར་སི་ཏི་གསར་བ་ཞིག་ཡོང་ད། སི་ཏི་ངའི་ལ་ཤོད་ད་འོན་ཏེ་ཨ་མ་ང་ཡི་མོལ་ནི་མ་ཐོན་ཡོད་ར་ཡ་ཡོད་ར་མི་འདུག་ཧ་ཡ་ཨ་མ་ཨ་མ་ཡི་ཨ་མ་མོ་རང་ཅ་པལ་དང་པ་ལགས་ཅ་པལ་ཞིག་ཉོས་ཟེར་ཨ་ནི་པ་ལགས་ལ་བེག་ཅིག་ཉོས་རེད། པ་ལགས་བར་ཌེ་ལས་སྤྲོད་རོགས་བེག་ཅིག་ཉོས་ར། ཨ་ནི་ད་འོན་ཅི་ཡང་ད་སི་ཏི་ཉོས། ཨ་ནི་འདི་ནས་ཨ་མ་ང་གཉིས་ཀ་ཧྥེ་འགྲོ་ཞིག་ལ་འགྲོ། ཨ་ནི་མེན་ཁ་ཅིག་ལས་རེད། དུ་རན་དར་ད་ལས་རེད། ཨ་ནི་ཨ་མ་གོར་གོར་གོར་རེད། ཉེ་ག་ལས་རེད། དུ་རན་དར་ན་ཉེ་ག་ལས་རེད། ཨ་ནི་ཡག་པོ་འདུག་གང་གང་དུ་དུས་རེད་ཡག་པོ་འདུག་སྒོར་མོ་500། སྒོར་མོ་500་མ་ཤི་མར་ད་ཡ་སྒོར་མོ་500། ཁོང་ད་ཌ་བལ་རེད་ཤག་ར་ཡིན་ནའི་གི་པེ་ཀྱུ་འདུག་ལྷོད་ལྷོད་རེད། པ་རྐྱང་ཆེ་ར་ལེགས་སུ་ཤག་ནི་མ་སི་བིཆ་གི་སའིཌ་ལ་བསྡད་ཡོད་སོང་ན་ཅོ། སི་བིཆ་ལ་རེད་ཁོ་ར། བིཆ་གི་སའིཌ་ལ། ཟ་མ་སྐྱུར་ཚོ་དེ་ག་ར་མ་སི་བིཆ། མཚོ་དང་རྒྱ་མཚོ་དེ་འདྲ་ཙམ་ལ་བིཆ་གི་སའིཌ་ལ། སི་བིཆ། ཨོ་ཞི་ནི་ད་འོན་ཚ་སི་ད་ང་ཚོ་ཚང་མ་ལྟ་ས་ཡིན་ར་ནི་ད་ང་ཡིན་འགྲོ་དུས་ད་སི་རི་ཉོ་ས་དེ་སི་པོར་ཊི་ཅ་ལག་བཙོང་སར་འགྲོ་དུས་ཡ། ད་འོན་འདི་ཚ་ཚ་ན་ང་ཚོ་ཀོ་ཕི་འགྲོ་ཞིག་གཏོང་འདི་ནས་འཁོར་ལོ་ཉོ་འགྲོ་རེད། ད་རིང་ལས་ཀ་ཡིན་ཞུ་ཞུ། ངའི་སྐུ་ཊི་ག་ཅིག་འཁོར་ལོ་ཁོ་ར་རྫོགས་བཞག་ར་ཆར་དུས་ལས་ན་འདི་ལྟར་ཤོར་གི་ར། འོན་འདི་འཁོར་ལོ་རྒྱབ་ད་བདུན་བརྒྱད་བྱེའུ་རྒྱག་སོང་ཟེར་འཁོར་ལོ་ལགས་ལ་ཉོས་འདི་ནས་བྷ་སི་ཊེན་འགྲོ་ཨ་ནི་ཁབ་ཏུ་ནང་ལ་ཤར་འགྲོ་རེད། ཆུ་ཚོད་5་པ་5་དང་ཕྱེད་ཀ་སུ་ནང་སླེབས་ཞུ་ར། མ་དེ་སི་རི་ཉོས་དེ་ཤི་ད། ཨ་ཡ་འདི་དེ་རང་འདུག་ག་རེ། བ་ལ་འདི་ཡོ་ཨིན་དྲ་ཝན་སའིཌ་དེ་རང་ཚང་མ་འདི་ནས་འདི་ཤ། ཀ་ཧྥེ་དེ་ལེ་ལི་ཝན་ལ་འདི་རྒྱབ་ལོགས་ལ་ཕྲོ་སི་ཊིང་འདུག་ཡ། ཁ་སང་ཉི་མ་དེ་མ་ཅིག་ཕྲོ་སི་ཊིང་ཟ་འགྲོ་ཡིན་པ། དེང་སང་བྲེག་ཕ་སི་ཊི་སརབ་བྱེད་མེད་ལ་ཟ། ད་འོ་ནི་ཤི་ནི་ལི་ཝན་ལ་དེ་ལེ། བྲེག་ཕ་སི་ཊི་ཟ་མེད་ད། ཆུ་ཇུས་འགྲོ་གཏོང་ཨ་ནི། ང་ཡི་པི་ཞིག་དེ་ར་ཨ་འགྲོ་འོ་སམ་སོ། ཇུས་ཀྱོག་ཀྱོག་མ། ཨ་མ་ཡིན་ཤིན་ཏ་དེ་ཤི་ཏ། ཡག་པོ་ཡོད་ཏ་དེ་ཤི། ཨ་སེ་མ། ཨོ་ཝའོ། ཀ་ཧྥེ་ཡོད་ཨེ་སི་ཐེ་ཊིག་འདུག་ད། དེ་ཨ་མ། ངའི་ཀ་ཧྥེ་པར་ཊི་ནར་ཨ་མ་རེད། དེ་ཨ་མ་ལགས་ང་གཉིས་ཀོ་ཧྥི་ཌེ་ཊི་རེད། དེ་ཀ་ཧྥེ་ཁྱུར་ཚོ་འདུག་དེ་རིང་ཝི་ཀེན་ཌ་ཡང་ཚང་མ་ཚོ་འདུག་ ཨ་མ་ཤི་ལེ་སི་ཏེ། ཁ་ལ་སི་ལ་བར་ལའི་ནར་ལ་ར་ཁ་ལ་ཅིག་ལོ་གེ། འདི་ལ་ཡ་chocolate loaded croissant. Wow. Cheers. ངས་ཞེས་མ་ཆ་ལེ་སི་ར་ཨ་མ་ཅི་མོ་ཀ་ལེ་མ་སན་ད་ལེན་པ་ཨ་མ་ཡག་ཡོད་པར་གེ་ད། ཨ་ཐེང་སི་ཊེན་ཁི་མེ་ཨ་ཡ། ཀེམ་ར་ཨ་འདི་ཡུ་ནང་ཤ། ཀེམ་ར་ཅིག་ཨ་འདི་ཤའོ། Oh my god, it's just a cat. ངས་མགོ་པུ་ར་ཟིན་འདི་ཞིག་ད་ནི་ད། ཀེམ་ར་ཏོག་ཅིག་མ་ཤི། Yeah, that'll be nice. ངས་ཅིག་མ་ཆ་ཁི་ལེ་སི་ར་ཡིན་ཏེ། ངས་ཕ་ཕྱོགས་ལ་ཀེམ་ར་ཅིག་བཞག་འདི་ཕྱོགས་ཀེམ་ར་ཅིག་བཞག Happy birthday to you. སུ་ལ། ང་ལ། To me. ཅི་ད་དང་། མི་ཏྲ་ཤིན་ཏུ་ར་ཟིན་པའི་ཤི། གྲང་མོ་ཆ་ན་ར་གཏུབ་ཐུབ་ས་མ་རེད་ལེ་ལོ། ཚ་པོ་ཡིན་ཡག་པོ་འདུག This that is, that's a chocolate loaded croissant. ཞིམ་པོ་རེད། ཨ་མ་ཤི་ནས་མ་ཟ། མཁྲེགས་པོ་ཤ་ཚ་ཤི། ཨ་མ་ང་ཡི་བཏུང་ལ་སྒུག་བསྡད་ཡིན་པ་ཡ། ནས་དྲི་དེ་ཡག་པོ་འདུག་ཨམ་གི་ཀ་ཧྥེ་ལ་དྲི་ནོར་མལ་དྲི་དང་ཡག་པོ། སྐད་ཞིག་ཡ། ཨ་མ་ཆ་ལས་ཅི་མ་ཤི། དུས་སུ་མ་ང་ཡ་རེད། ཀོ་ཧྥི་དུས་སུ་ང་མ་ཡ་ཡིན་ཟེར། ཟ་ཡི་འདུག་ལས་མི་ཡ་ཤི། ཀ་ཧྥེ་ཨ་འདྲ་བྱུང་། ཡག་པོ་འདུག་ཨེགས་པི་རི་ཡན་སི་གསར་པ། འདྲི་ཤག་ད་ཨ་མ་གཉིས་ད་འཁོར་ལོ་ཉོ་འདྲ་ད་ཨ་མ། ཊ་ཡར། ཊ་ཡར་ཉོ་འདྲ་རེད། ཊ་ཡར་ཉོ་རེད། ཊུབ་ལེས་མ་རེད། འོ་འདི་གི་ཕ་གི་ཅི་བྱུག་ད་ང་ཡ་ཡག་པོ་མཐོང་མེད། སྦག་སྦག་ནམ་བར་ཧ་གོ་མི་འདུག་སྦག་སྦག་ནམ་བར་འདི་ཡོད་མ་རེད། པར་རྒྱག་རྒྱུ་ནི་མེད། སྦག་སྦག་འོང་སྦག་སྦག་གང་ཡིན་པ་ཧ་གོ་གི་125ལ་དེ་རེད། ཡ་མ་ཧ་རེད། XZརེད་རེད་ཅིག་ལ་དེ་རེད། པར་ང་ཚེ་ཡིན་རགས། ཨ་ནེ། ཀྲམ་འདྲ་ཅིག་པར་འདི་སྤྲོ་ཡ་མི་རྒྱག་པ་རེད། དེ་ང་ཡིན་འཁོར་ལོ་ཉོན་ད་འདྲེས། དེ་རྒྱབ་ལོགས་འཁོར་ལོ་སྤོང་པ་དང་དེ་མིན་འཁོར་ལོ། པེག་ཆུ་རུ་ཤི་སོང་། ಹಿಂದೆ ತಗೋ, ಹಿಂದೆ ಕೈ ತಗೋ. ತಗೋ ಹಿಂದೆ. ಹಿಂದೆ ತಗೋ, ಇನ್ನು ತಗೋ. ಹಾ, ತಗೋ ಇನ್ನು. ಹಾ, ತಗೋ ಇನ್ನು, ಇನ್ನು, ಇನ್ನು. ಹಾ. ཨ་མ་ང་གཉིས་འདི་ས་རག་སོང་། བ་སི་རག་སོང་། བ་སི་རག་སོང་། ཨ་མ་ལགས་ང་གཉིས། ང་འདི་ཅུང་ངོ་བདེའོ། ང་ད་ཀི་མེ་དེ་ཡ་དེ་ཤི། ཨ་མ་ལགས་ང་གཉིས་འཁོར་ལོ་ཉོས་སོང་། ཊ་ཡར་ཉོས་སོང་། མ་ཐོས་ཨ་ཏག་ཏག་བ་སི་ཡ་སིག་ནལ་ལ་དགའ་དེ་ཤི། ཨེགས་པི་རེ་སི་ཤི་ར་ཡ་དེ་སེ་ཏག་ཏག་ར་ས། ཁོང་ཚོ་ད་བ་འདྲ་རེད་ཤི། ནི་ང་ཚོ་འདི་ལ་ཡིན། ད་ལྟ་གསུམ་དང་ཕྱེད་ཀ་བཞི་དང་ཕྱེད་ཀ་ལྔ། ནང་འབྱོར་སར་ཏག་ཏག་འབྱོར་འབྱོར་རེད་ཤི། ཨ་མ་ཡིན་ཧོང་སུ་འབྱོར་སོང་། ཨ་མ་འོ་མ་ཉོ་འགྲོ་སྟེ། ཨ་ནི་འདི་ནི་མ་མིག་པུ་ཤི་ཏོ། ཨ་ནི་ང་ཚོ་ནང་ཁ་རེ་བའུན་ཌ་རི་ལ་པ་རའི་མར་འདི་གཅིག་ཉོས་ཡིན་པ། པ་རའི་མར་དང་འདི་ཤ་བོར་ལས་དང་པ་རའི་མར་གཅིག་ཉོས། སང་ཉིན་སང་ཉིན་མ་འདི་གཅིག་བཏང་བསམ་སོང་ལ། ཡ་དུས་ཚོད་ཨེ་ཚང་ཡིན་གི་ད། དེ། ཨ་ཡིན་འགྲོ་རེད། ཨ་མ་པྲའི་མ་རི་ཉོ་སོང་པ་པས་ང་རང་མིག་པོ་ཕམ་ལེ། ད་ང་རང་ཚོ་ལུང་པ་སླེབས་སོང་། གནམ་གཤིས་ད་ཆར་པ་རྒྱག་འགྲོ་བྱེད་དེ་ཤི་ད། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་ཚ་པོ་ཆགས་ཤག་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ད་ག་རེ་འདི་ཚར་སོང་ད། 5་དང་ཕྱེད་ཀ་རེད་ཤག་5་དང་33། དུ་རུ་དན་གྱི་ཚར་སོང་ཅེ། ཅ་ལག་འདུག་ཅི་ཡོད་རེད་ལེ། ད་ལྟ་ནང་སླེབས་ཚར་སོང་། ཏིས་ཉིན་སླེབས་སོང་། ད་ལྟ་ཆུ་ཚོད་ཕལ་ཆེར་6་པ་རུ་ཟིན་ཡོད་ཀྱི་རེད། ནང་སླེབས་ཨ་ནི་གཟུགས་པོ་བཀྲུས་གདོང་པ་བཀྲུས་ཚང་མ་ཚར། ད་གནམ་སྤུར་ཐེབས་དེ་ཤོག་ད་ཆར་པ་རྒྱག་ན་བསམ་ས་ཡ། འོད་གནམ་སྡུག་ཅག་ཐེབས་དེ་ཤག་ད་ང་ཞུ་ཡོད་ཁོ་རང་ཧ་གོ་ཡི་ད་ནག་ཁུང་འགྲོ་ཆ་དེ་ཤག་དེ། ནམ་རྒྱུན་ནས་ཉི་མ་འོད་ཚ་བོ་རེད། ཨ་ནི་གཟུགས་པོ་ཆུ་བཤེར་ཞིག་རྒྱབ་པ་གཟུགས་པོ་པུ་ར་འཇག་ཅག་འཇག་ཅག་རེད་ཤག་ཉི་མ་ཚ་བོ་འདུག་ཉིན་གུང་། འོན་ཆེ་ནི་གཟུགས་པོ་ཆུ་བཤེར་རྒྱབ། དང་པོ་འདི་དེ་ད་ཕེ་སི་མཱ་སི་ཅིག་ཆུ་བ་བསམ་སོང་མ་ཆུ་ཉོས་འགྲོ་གདོང་པ་འབུར་ཏོ་ཡོད་ཀྱི་ཡོད། འོན་ཆེ་ནི་ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་མཚམས་བཞག་གི་ཡིན། ཨ་ནི་བརྙན་ཐུང་ལ་སྣང་བ་འགྲོ་ན། ལའིཀ་ཀོ་མེན་ཊི་ཤེར་བྱེད་རོགས་གྱིས། ཨ་ནི་གཅིག་སྒང་ལ་བི་ཌི་ཡོ་མང་པོ་བཟོ་ཡ་རག་མི་འདུག་ཡོ། ག་རེ་བཟོ་དགོས་གསུང་མི་འདུག་ཨ་ནི་འོ་ནས་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་ཡང་ག་རེ་ལྟ་མཁན་བྲིས་འདུག་ཨ་ནི་ཀོན་ཊེན་ཊི་ཡོད་ར་ཡང་ཁྱེད་རང་ཚོ་ཨའི་ཌི་ཡ་འགྲོ་ན་འོ་ཀོ་མེན་ཊི་ལ་བྲིས་རོགས་གྱིས། ཅེ་ལེན་ཇི་འགྲོ་ཡིན་ནའི་རེད་ག་རེ་ཡིན་ནའི་ཨ་ནི་འོ་ལ་བྲིས་རོགས་གྱིས། ཨ་ནི་ནེག་སི་ཊའིམ་བི་ཌི་ཡོ་འདི་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་see you in next vlog and bye.